རྒན་ཁ་ཆེ་ཟེར། ད་འདི་ལྷོད་ལྷོད་ཅན་ད། ད་འདི་ལྷོད་ལྷོད་ཅན་པ་ག་ལབ་གི་རེད་ད། གང་བྱུང་ལབ་གི་རེད། སྒྲུབ་པ་ཅན་ལབ་གི་རེད། འདུག་ཅན་འདོན་འདི་ཡིན་པ། འདི་ཞིབ་པོ་ན་ཡང་བཏང་པའི་སྐད་ཆ་ན་ཡང་རེད། ད་འདི་ལྷོད་ལྷོད་ཅན་རེད། ཨ་མ་རྐུབ་བཀྱག་རྫིག་པོ་ཅིག་གང་ལ་བསྡད་འདུག་ནི། རྐུབ་བཀྱག་འདི་ད་ང་རང་དང་ལོ་མཉམ་རེད་ད། ཨོ་འདྲ་པོ་འདུག་འདུག་ད་དེ། ལོ་མཉམ་རེད་ད། ང་གཉིས་ག་ལབ་གི་ཚེ་ཚད་འདི་གཅིག་པ་འདྲ་བོ་ན་ཡིན་ཙང་ད་ཁོ་ལ་དགའ་ཞེན་རྒྱས་འདུག་རེད་ཤག་རེད་ཤག་ང་ལ་ཏོག་ཙམ་རྒྱས་འདུག་ཨོ་རེད་ཤག་རེད་ཤག་ཨ་ནི་ཚོང་ཡག་པོ་འདུག་ད་ཚོང་དེ་ཚོང་ཁང་ཆུང་ཆུང་ཅིག་བཟོ་འདྲ་བྱས་ར། ད་འཚོ་བ་གི་ཡང་འགྲོ་འགྲོ་བཏང་ཅིག་ཁོ་ཆེ་ཆུང་ཏག་ཏག་འདྲ་བོ་ཅིག་ཡོད་ད། རེད་ཤག་རེད་ཤག་ད་ཚང་མ་ལད་མོ་འདུག་རྐུབ་བཀྱག་དང་། ཨ་ནི་ས་ཆ་དེ་མིང་ག་ལབ་རེད་ད། ཨ་ལས་ཁྱོད་རང་ཅང་ཅང་སླེབས་པས། ང་དེ་ཅང་ཅང་ཐེངས་མ་དང་པོ་རེད་བ། ཨོ། ས་ཆ་འདི་མིང་ག་ལབ་རེད། བ་ནི་པུ་ལབ་རེད། བ་ནི་པུ། ཨ་ལས་ལས། ད་དེ་བོད་པ་དང་འབྲེལ་བ་ཞེ་དྲག་ཡོད། ག་རེ་འབྲེལ་བ་ཡོད་རེད་ཟེར། 1959་ལོ་ནང་ལོ་ནང་དུ་ཅེ་བོད་ས་ཤོར་ར། དེ་དུས་མ་ལས་བོད་ས་ཤོར་འདི་མ་ལས་འུ་དེ་ག་རེ་བྱས་ཟེར། འདི་གི་ཇོ་ལོ་ནང་ལོ་ནང་བླ་མ་ཀན་ཟེར་གྱི་ཡོད། ད་དེ་ནང་ལོ་བོད་པ་དེ་ཚོ་མང་པོ་སྡོད་ད་ཁོ་ཚོ་སྡོད། ཨ་ནི་ཡུལ་འདི་ཡུལ་འདི་ཧ་ཅང་གི་འཚོ་བ་ཆེན་པོ་ཡིན་པ་སོང་ཙང་ཁོ་དེ་དུས་གི་བོད་མི་དེ་ཚོ་འཚོ་བ་མི་ཐུབ་ནས་ཁ་མེད་ཡ་མེད་ཤི་འདུག་བ་འདི་ཇོ་ལོ་ནང་། ཨ་ལས་ལས། ཨ་མ་ང་དེར་ཅིག་འགྲོ་ནས་ནི་དེ་གང་མཆོད་འབུལ་གནང་ཡ་ཅིག་མེ་ནང་གནང་ཡ་ཅིག་འདོན་འདུག་ཅེས་ལས། གང་ལྟར་ཀྱང་ག་རེ་བྱེད་ཟེར་ན་ང་ཚོ་ཆོས་འདི་བ་དེ་ཚོ་ཡོད་རེད། ཡུལ་འདི་ཚོ་སྤྲད་དེ་ཡུལ་ཨ་མ་པ་རི་ཏ་ལབ་པ་དེ་ཧ་ཅང་གི་འཚོ་བ་ཆེན་པོ་རེད། ད་འདི་བ་ཁོ་ན་ནང་ལོགས་ནས་ཡུལ་འདི་ནང་འཚོ་བ་ཆེན་པོ་ཡིན་པའི་སྐད་གྲགས་ཡོད་རེད། ཅིག་བྱས། ད་མིང་རྡོག་རྡོག་ལབ་པ་ཡིན་ན་མིང་འདི་ད་ལྟ་དུས་སང་གི་དུས་ཚོད་བེད་སྤྱོད་གཏོང་བ་ཡིན་ན་བ་ནི་པུ་ལབ་ཡོད་རེད། བ་ནི་པུ། ཨ་ལས་ལས་བ་ནི་པུ། ཨ་ལས་ཨ་ནི་བ་ནི་པུ་ལ་ད། ས་ཆ་འདི་ལ་ནི་ཐོན་ཁུངས་འདྲ་པོ་ག་རེ་ག་རེ་ཡོད་རེད་ད། ད་ས་ཆ་འདི་གི་ཐོན་ཁུངས་འདྲ་པོ་བྱས་པ་ཡིན་ན་དུས་སང་འདི་འདྲའི་ནང་ཅིག་རེད། ཡུལ་འདི་ནང་ཁ་ཅིག་འདུག་བ། ནང་ཁ་དེ་མ་བཅད་པ་དེ་ཨ་སམ་མངའ་སྡེ་གི་ས་ཆ་ཡིན་པའི་སྐད་ཆ། ཨ་ལས་ལས། ནང་ཁ་དེ་ཡར་བཅད་པ་དེ་ཨ་རུ་ན་ཅལ་མངའ་སྡེ་གི་ས་ཆ་ཡིན་པའི་སྐད་ཆ། གང་ལྟར་ཐོན་ཁུངས་ག་རེ་ཡོད་རེད་ཟེར་ཁོ་གཉིས་གཉིས་ཐོན་ཁུངས་ཏོག་ཙམ་མ་འདྲ་བ་རེད། འདི་འོག་གི་མ་དོན་གྱི་ཨ་སམ་ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར། ཐོན་ཁུངས་ནང་ལོགས་ནང་ཁོ་ཚོས་ཞིང་ཁ་དང་འབྲས་དང་དེ་ཚོ་བྱས་འབྲས་བྱས། ཨ་ནི་ཡུལ་འཚོ་བ་ཆེན་པོ་ར། ཨ་ནི་འདི་ནང་ལོགས་ལ་ག་རེ་ཟེར་ཐོན་ཁུངས་ད་འབྲུ་རིགས་ནང་ལོགས་ནང་འབྲས་དང་སྲན་མ་དང་ད་དེ་ཚོ་རིགས་ཚང་མ་ཡོང་གི་ཡོད་རེད། ཨ་ལས་ལས། ད་ཤིང་ཏོག་གི་རིགས་ནང་ཅིག་བྱས་པ་ཡིན་ན། སུ་པ་རི་ཟེར་ཟ་འདི་ཅིག་འདུག་ཨ། འོ་ད་དེ་འདི་ལྟ་བུ་ཡོད་ཅིག་བྱས། གཉིས་པ་ཅིག་ག་རེ་ཡོད་ཟེར་ཨམ་ཡོད་རེད། ཨམ་ཤིང་འདུག་ཨ། ཡུལ་འཚོ་བ་ནང་པ་ནང་པ། ད་དེ་ཚོ་ཤིང་ཏོག་རིགས་དེ་ཚོ་སྤྲད་དེ་ཡོད་རེད། ད་འདི་ཡར་བཅད་པ་ནང་ལོགས་ཐོན་ཁུངས་ག་རེ་ཡོད་རེད་ཟེར་ད་འདི་ཨ་རུ་ན་ཅལ་ས་ཆ། འདི་ཡར་བཅད་པ་ནང་ལོགས་ད་འོག་གི་ཚོ་དེ་ཁ་ཤས་ཐོན་ཁུངས་འདྲ་བོ་ཡོད་དེ་ནི་དེ་གང་ནས་ག་རེ་ཡོད་རེད་ཟེར་སྨྱུག་མ་ཐོན་ཁུངས་གཙོ་གཙོ། ཨ་ལས་ལས། སྨྱུག་མ་གི་འབྲས་ཅིག་འདུག་ཨ། སྨྱུག་མ་གི་འབྲས་དེ་ནི་ཨིན་ཇི་ཡིན་ན་བམ་བུ་ཤུ་ཟེར་ན་ལབ་འདུག་ཨ། རྒྱ་གར་སྐད་ཡིན་ཚ་ར་བམ་བུ་ཀྲིང་ཀ་ན་ཅིག་ལབ་འདུག་ལབ་པ་སྐད་ཡིན་ན་གང་ལྟར། ད་དེ་སྨྱུག་མ་གི་འབྲས་དེ་ཟ་ཡ་གི་དཔེ་ཐོན་ཁུངས་ཆེན་པོ་རེད། དེ་ནི་འདི་ཡར་བཅད་པ་ན་ག་རེ་ཡོད་རེད་ཟེར་ང་ཚོ་གི་ཤ་མ་ཇོ་འདི་ཙག་གི་ད་ལྟ་དེ་ཅིག་འདུག་ཨ། རྩྭ་ཀུ་ཤ་གི། རྩྭ་ཀུ་ཤ། ཨོ་རྩྭ་ཀུ་ཤ་གི་ཤ་མ་དེ་ག་ཚིག་ཀོ་ཀོ་ཡོད་རེད་རེད་ནང་ལོགས་ད་རྩྭ་ཀུ་ཤ་གི་ཤ་མ་དེ་ཐོན་ཁུངས་ཆེན་པོ་རེད། ཨ་ནི་དེ་མི་ཚད་ང་ཚོ་འཚོ་བ་ནང་པ་ནང་ཤིང་ཏོག་བྱས་ན་ཤིང་གྲོད་པོ་ཟེར་རྡོག་རྡོག་ཆེན་པོ་ཅིག་བཏགས་ཡོད་འདུག་ཨ། ཨོ་དེ་འབེལ་པོ་ཡོད་རེད་འདི་ན། ཨ་ལས་ནི་ཐོན་ཁུངས་ཡག་ཐག་ཆོད་འདུག་ཨ་ནི། ཐོན་ཁུངས་ཡག་པོ་འདུག་ཨ་ད། ཐོན་ཁུངས་ཡག་པོ་ཡོད་རེད་ཡག་ཐག་ཆོད་ཡོད། ཨ་ནི་ད་སྟོན་ཐོག་བཟོ་འདྲ་དེ་ག་རེ་ག་རེ་ཡོད་རེད་ད། སྟོན་ཐོག་ཨོ་སྟོན་ཐོག་སྟོན་ཐོག་ད། ད་ལྟ་འདི་ད་ཤིང་ཏོག་རེད་ད་མང་ཆེ་བ་ད་ད། ཤིང་ཏོག་སྟོན་ཐོག་འབྲས་ལྟ་བུ་ཡོད་རེད་ལགས་སོ། ཨོ་སྟོན་ཐོག་ལབ་ས་འདྲ། ཨ་ནི་སྲན་མ་བྱས། དེ་ཉིད་ད་ལྟ་ག་ལབ་གི་མ་ཀེ་བྱས། དེ་མ་ཀེ་དང་འདི་གང་ལ་ཡར་བཏོན་མ་མ་ནི་ཇི་ལྟར་བཏོན་ངེས་ཡོད་མ་རེད། མ་ནི་འབྲས་རེད། ཕན་ཆེ་ཤོས་འབྲས་རེད། ཨ་ནི་འབྲས་ད་སྣ་ཁ་འདྲ་བོ་ག་ཚོད་ཡོད་རེད། འབྲས་སྣ་ཁ་མ་འདྲ་བ་ཁོ་ཚོ་ག་ཚོད་ངས་འདི་ནང་ལ་ཨ་སམ་འབྲས་མ་འདྲ་བ་ག་ཚོད་ཁོ་ཚོ་འབྲས་རིགས་མ་འདྲ་བ་དྲུག་བདུན་ཙམ་ཞིག་བཏོན་ཡ་འདུག་ད། ཨ་མ་ནི་ཡག་པོ་འདུག་ཡིན་ནའང་ང་འབྲས་དེ་ཙམ་དེ་འབྲས་རེ་རེ་བཞིན་ནི་མིང་དང་དེ་ཚོ་བྲིས་ཏེ་ཞིང་ལས་དང་དེ་ཚོ་བྲིས་ཏེ་ཡག་པོ་གོ་མ་སོང་། དེ་ཚོ་ཟ་ཡིན་ནའང་ད་ལྟ་ལྟ་དཔྱད་བྱེད་ཁ་རག་མ་སོང་། འདི་ནང་ལ་ད་མི་རིགས་གཙོ་བོ་དེ་ག་རེ་རེད། ས་ཆ་འདི་གི། ད་ས་ཆ་འདི་ནང་ལོགས་མི་རིགས་བྱས་པ་ཡིན་ན་ད་དེ་རེད། མི་རིགས། མ་རེད་མ་རེད། གཙོ་བོ་ཁོ་རང་ཚོ་སྡེ་མིའི་མི་རིགས་འདྲ་པོ་བྱུང་ར་ད། སྡེ་མིའི་མི་རིགས་འདྲ་པོ་བྱས་ན་ས་ཆ་འདི་དེ་ག་རེ་ས་ཆ་འདི་ཡར་བྱས་པ་རེད། འདི་ཚང་མ་འདི་ལོ་པ་དེ་ཚོ་ཡིན་ལབ། ཨ་ལེ་ལེ། ད་ལོ་པ་ནང་ལ་མང་པོ་ར་ཡང་། སྡོད་མཁན་དེ་ཚང་མ་དེ་ག་རེ་རེད་ཟེར་ན། ཨ་སམ་གི་ཨ་སམ་ནང་ལོགས་ལ་ཨ་སམ་བོ་ར་ཟེར་གྱི་འདུག་བ། བོ་ར་བོ་ར། བོ་ར་ཟེར་གི་དེ་རེད། ཁོ་ཚོའི་རིགས་དེ། འདི་ཡར་སྡོད་མཁན་ལོ་པ་ལོ་པ་ནང་ལོགས་ནས་རིགས་མ་འདྲ་བ་མང་པོ་ཡོད་རེད། དེ་ནི་ཁོ་ཚོ་ནི་ཤི་ཨ་ཀ་དེ་ནས་མི་ཇི་ཟེར་བ་དང་དེ་ནས་ད་རིགས་དྲུག་བདུན་ཙམ་འདུག་བ། འདི་ནང་ལོགས་ཕལ་ཆེ་ཤོས་སྡོད་མཁན་ན་འདི་ཚོ་གྲས་དེ་དེ་རེད། ཁོ་ཚོ་ཨ་ཀ་གི་མི་རིགས་རེད། ཨ་ཀ་མི་རིགས། ཨ་ལེ་ལེ། ལོ་པ་ཨ་ཀ་གི་མི་རིགས། ད་དུས་སང་འདི་ནང་ལ་སྡོད་མཁན་སུ་ཡོད་རེད་ཟེར་ན། རིགས་འདྲ་བོ་བྱས་ན་བོད་པ་ཁ་ཤས་ཅིག་ཡོད་རེད། མོན་པ་ཁ་ཤས་ཅིག་ཡོད་རེད། ཨ་ནི་ཁོ་ཚོ་ད་ང་ཚོ་ནང་ཆོས་བྱེད་མཁན་ན་བྱས་ན་རྟ་མ་དང་ཤར་པ་ཁོ་ཚོ་རིགས་ཅིག་ཡོད་རེད། དེ་ནས་འདི་ནང་ལོགས་ད་ཁོ་ཚོ་ཨ་ཀ་དེ་ཚོ་ཡོད་རེད། དེ་ནས་རྒྱ་གར་ཡོད་རེད། དེ་ནས་དེ་ཨ་སམ་གི་ཨ་སམ་བོ་ར་དེ་ཚོ་དེ་ཡོད་རེད། དེ་འདྲའི་ནང་གི་རེད། རིགས་ནང་བྱས་ན། ཨ་ལེ་ལེ་ལེ། ཨ་ནི་མང་ཐག་ཆོད་ད་མི་རིགས་ད་ཚང་མ་འཆམ་པོ་ཕྱིན་བསྡད་ཀྱི་རེད། མི་རིགས་ད་མང་ཐག་ཆོད་འདུག་ཨ། ཅ་དེ་དེ་ར། གཞུང་གཅིག་འོག་ནང་སྒྲིག་འཛུགས་གཅིག་འོག་ནང་ལ་སྡོད་ཅེས་གཅིག་པ་རེད། ད་ཁོ་ཚོ་སྡོད་ལོ་ཅན་ཨ་ནི་མི་གང་ཟག་སྒེར་སོ་སོ་སོ་དེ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 ་ལ་རྙོག་དྲ་ཡོང་ཡོང་སྲིད་ར། རེད། སྤྱི་ཚོགས་གོ་བ་ནི་ན་རྙོག་དྲ་ཡོང་གི་ར། དེ་རེད་རེད། དེ་ལ་ཏོག་ཏོག་ཡོད་ཀྱི་དེར་ངས་ཞིག་དྲ་བ་སྐད་གོ་ཨ་གོ་མེད། ཨ་ལེ་ད་དེ་ནང་ནས་ད་འཚོ་རྟེན་གཙོ་བོ་འདྲ་བོ་ག་རེད། ད་ཚོང་རེད། ཡང་དེ་ཞིང་ལས་རེད། ད་ད་ལྟ་འདི་ནང་ལོགས་ནང་སྡོད་ནི་ངས་ཕན་ཆོད་ཤོས་དེ་ལས་བྱེད་ཤུགས་ཆེན་པོ་ལས་བྱེད། ཨ་ལས་གཞུང་ལས་བྱེད། གཞུང་གི་ལས་བྱེད་ཤུགས་ཆེན་པོ་ག་རེ་ཆགས་ཟེར་འདི་ས་གཙང་ཆགས་འདི་ཡོད་ར། ས་གཙང་ཆགས་འདིར་འདི་ཡར་ཁ་གང་བྱེད་ཡ་ཡིན་ན་ད་ལྟ་དེ་གཅིག་གི་ད་ང་ཚོ་བོད་ནས་ཡིན་ན་ཆུ་ལོག་གི་ར། ད་འདི་བ་ཡིན་ན་ADC་གཅིག་ཐོབ་ཐང་ཡོད་ར། ཨ་རི་ན་ཅལ་བྱེད་ཡ་ཡིན་ན། ཨ་ལས་ལས། དེ་ནས་མར་ནས་ཡིན་ན་ཨ་སམ་ནས་འདི་ནང་ལོགས་ཁོ་ཚོ་ADC་གཅིག་གི་དེ་ཡོད་ཐོབ་ཐང་ཡོད། ད་དེ་གི་ག་ལོག་གི་ཅི་ད་ཆུ་ན་གཉིས་ནང་ཐུག་དེ་ནས་འདི་གི་ས་གཙང་གི་ད་ཡར་ཁ་མར་ཁ་འགྲོ་མཁན་དང་མར་ཁ་ནང་ལོགས་ནང་ད་ཨ་སམ་གི་ཉེན་རྟོག་པ་དེ་ཚོ་ཡོད་རེད། ཡར་ཁ་ནང་ལོགས་ནང་དེ་ནས་ཅི་ཨ་རི་ན་ཅལ་གི་ཉེན་རྟོག་པ་དེ་ཚོ་ཡོད་རེད། ད་དུས་བྱས་ན་བོད་གི་ས་གཙང་དུ་བོད་ཚོ་ནས་ཡོད་ར། ད་དེ་ཚོ་ཡར་མར་འགྲོ་འགྲོ་བྱེད་ཡ་བཀའ་ཐང་བྱེད་ཡ་ད་དེ་ཚོ་ལྟ་མཁན་གཅིག་བྱས། གཉིས་པ་ནས་དམག་མི་གི་སྡེ་ཚན་ཏོག་ཙམ་ཡོད་རེད། དེ་ནས་ཅི་ད་ང་འདི་གཉིས་ཀྱི་ལས་བྱེད་ཁོང་ཚོ་ལས་བྱེད་མང་པོ་ཅིག་ཡོད་ར། དེ་བྱས་དེ་ནས་དེ་དང་མཉམ་དུ་ནང་འདི་ནང་ལོགས་ཕར་སྡོད་ནི་ངས་ནི་གཞན་དག་དེ་ཚང་མ་ཚོང་པ་ན་རེད། ཚོང་རྒྱག་འདོད། ཨ་ལེ་ལེ་ལེ། ཨ་ལེ་ནི་འགྲིག་ཐག་ཆོད་འདུག་ཚང་མ་དམིགས་བསལ་དཀའ་ངལ་ཙམ་མི་འདུག་འཚོ་བའི་ཐོག་ལ་ད། འགྲིག་ཐག་ཆོད། ཨ་ལེ་ལེ། ད་ད་ལྟ་འདི་ནང་ལོགས་ན་དངོས་གནས་བྱས་ན། ད་ང་ཁ་སང་དེ་གང་མ་བང་དུ་ལ་ནང་མ་འདི་ནང་ལོགས་འདི་ཅིག་ས་དྲོ་ས་ནི་མ་བོད་པའི་སྐད་ཆ་ཡིན་པ། ཨ་ལེ་ལེ། ད་མི་ཟེར་བ་དེ་གོ་བ་འགྲོ་ན་སྡུག་བསྔལ་རེད་འདུག་ཡི་གེ་གྲོང་དྲག་སྡུག་བསྔལ། ད་འདིར་ཚ་དྲག་སྡུག་བསྔལ། འདིར་ཚ་བ་ཚིག་ཡིན་འདུག་ད། གང་ལྟར་ཚ་བ་ལས་ཚ་ཞིག་ལུང་པ་འདི་ལ། རེད་རེད། ད་གནམ་གཤིས་ཚ་བ་ལ་ཡང་ག་རོ་ཚ་བོ་ས་རེད་འདུག་ཡུལ་ཨ་མ་པ་རི་ད་ཟེར་ང་ཚོས་དཔེ་ཆ་ལྟ་མཁན་དེ་ཚོ་ཕྲུ་གུ་དེ་ཚོ་ལ་ཧ་གོ་གི་རེད། ད་གྲྭ་ས་གི་འདུལ་བ་དེ་ལྟ་འདུག་མཁན་ཅིག་ཡོད་ར། རེད་རེད། འོ་ད་དེ་ཚོ་བྲིས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་གསུང་གི་སྐབས་སུ་ནི་ཕྱི་ཐང་ནས་ཨ་ནི་ཚོ་གྲྭ་པ་དེ་ཚོ་ཁྲུས་རྒྱག་སྟངས་དང་དེ་ཚོ་བྲིས་ཀྱི་ཅིག་གསུངས་ཡོད་ར། ཨ་ནི་ཡིན་ནའང་ཡུལ་འདི་ཚོ་བྲིས་དུས་ནང་ཨ་ནི་དངོས་གནས་དྲང་གནས་ཁྲུས་མང་པོ་རྒྱག་ཆོག་པ་དམིགས་བསལ་གྱི་དེ་འདྲ་ཡོད། ཚ་བ་ཆེན་པོ་གི་ཨ་ལེ་ལེ། ཆོས་འདུལ་བ་དང་འབྲེལ་ནས་བཤད་པ་ཡིན་ན་སངས་རྒྱས་ཆོས་ལུགས་ནང་ལ། དེ་ནས་ཆབ་ནང་རྒྱ་ཞུགས་མེད་ཨ་ལེ། མེད་མེད། ཐུགས་རྗེ་ད་མེད། ཅིག་ཆོས། མེད་མེད། མེད། མེད། ད་དེ་ནས་འདི་ང་ལོ་ལོ་བྱས་ད་གུང་སེང་ཡིན། ལགས་སོ། ནི་དེ་རེད། ཕྱི་ཐང་ལ་ང་གྲོང་གསེབ་ནང་ལོགས་ཟེར་ན་མི་འདུག་འདི་འདྲས་བྱས་འགྲོ། ཨ་ནི་ཇ་ན་གཏོང་ཆུ་ན་གཏོང་འདི་འདྲས་བྱ་བ་དགའ་པོ་ཡོད། ཨ་ལེ་ལེ། གྲོང་ཁྱེར་རྒྱ་གྲོང་ཁྱེར་ཆེན་པོ་ཆང་འགྲོ་ཟིང་ཆ་ཚ་དྲགས་འདུག་རེད་རེད། གྲོང་གསེབ་དེ་ཆང་ཇ་ན་གཏོང་འདི་འདྲས་དེ་རེད། སོ་སོ་སོ་མི་སོ་སོ་སོ་ཡང་སྤྲོ་སྣང་ཡོང་སྟངས་ཅིག་ཡོད་རེད། རེད་རེད། ང་རང་དེ་འདྲའི་སྤྲོ་སྣང་བི་ནོ་ན་བྱ་ཡོད། ཨ་ནི་ཚོང་ཡག་པོ་བྲིན་གི་འདུག་རྒན་གྱིས། ཚོང་ཡག་པོ་བྲིན་གི་འདུག་ཚོང་ད་ཆུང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 ་རེད། ད་འདི་ད་ག་གི་ན་རེད། ཨ་ལེ་ལེ། ད་འཚོ་བ་ཞིག་ཏུ་ད་མི་གཅིག་རེད་རེད། འཚོ་བ་ཞིག་ད་ན། ད་ཚོང་མ་འོངས་པ་ལ་རྒྱ་ཆེ་རུ་བཏང་ཡ་འཆར་གཞི་ལས་ཀྱི་མ་ར། འདི་ཚོང་ཡིན་མ་རེད། མི་དེ་རྒྱ་གར་གི་རེད། འདི་ཁོ་ཚོ་ཚོང་པ་རྒྱ་གར་ཟེར་ན་ཚོང་པ་གཞན་དག་ཅིག་ཡོད་རེད། ཁོ་ཚོ་ད་ལྟ་ཨ་ཅག་འདི་སླེབས་སོང་། ཨ་ལེ་ལེ། ཨ་ལེ་རྒན་ངོ་ཤེས་པ་རེད་པ་རེད། ང་ངོ་ཤེས་པ། ང་སྔ་མ་ནང་འདི་སྡོད་འདི་ར། ཨ་ནི་ཁོ་ཚོས་སྡོད་ཇ་འདྲ་འཐུང་དེ། ད་ཚོང་པ་མང་པོ་ཡོད་ར། འདི་པ་རྒྱ་ཚ་ཡོད་ར། ཡོད་ར། ཨ་ལེ་ལེ། དེ་གྲོང་ཚོ་ནང་ཆེ་ཐག་ཆོད་ཡོད་ར། འདི་ཚོ་གྲོང་གསེབ་སྡོད་ནས་ར། ཡ་ཨ་ནི། འདི་ལ་ཕ་དེ་ཡོད་ར། ང་ཚོ་མེ་འཁོར་འབབ་ཚུགས་ཅིག་ཡོད་ར། ཨ་ལེ་ལེ། དེ་གི་ཁྲིད་ནང་ལ་འདུག་ཅན། ཞོགས་པ་དགོང་དག་དེ་ཕ་གམ་པ་འཇུ་ཆང་འདུག་ཅན་དེ་རེད། ཤི་ཐག་ཆོད་ན་ཡོད་ར། ཡ་ཨ་ནི་ལགས་སོ། རྒན་ཐུགས་རྗེ་ཆེ་ནི། ལགས་སོ། ཡ། སྦྱིན་བདག་མཆོད་ཁང་རེད་ད་འདི། འདི་འདུག་བ་འདི། འདི་ཅན་འདི། ཨོ། འདི་མི་འདི་བལྟས་ང་འདི་གཙང་མ་སོང་མི་འདི་ནས། ཁོ་མོ་མ་ན་ཅོ་ཅོ་ཆུ་ནས་དེ་ལུ་འདི་རོགས་པ་ཤི་མ་ཅིག་ལུ་ཧ་རང་རེད། ཨ་ལེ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 ། ཧ་རང་དེ་ང་ཅིག་རོགས་པ་ཅིག་རང་བྱེད་སོང་། མི་འདི་འདི་ནས་སྤྲད་མཁན་མང་པོ་ཡོང་སོང་། བལྟས་བལྟས་ཤི་ང་ལོག་ཡང་། ཁོ་སྐྱབས་བཅོལ་མ་རེད་པ། དེ། ཚོགས་གཏམ་བཏང་བས། དེ་ཡག་པོ་རང་མ་རེད་དེ། དེ་ལོ་གི་རོགས་པ་རེད། མི་སྤྲད་མི་གི་སྤྲད་ཁྱོད་ཀྱི་སྤྲད་དེ་མི་གི་སྤྲད་ར། སྤྲད་མི་རེད་ཁོ་ཁོ། ཡིན་ན། བྱེད་ངེས་དེ་ལོ་རེད་ཟེར་ན་དེ་ནི་ཏག་ཏག་སྡོད་ཡ་ཡོད་རེད། བྱས་ཙང་ངས་པཱ་ལགས་སྐྱིད་སྤྲོ་བཀའ་དྲིན་མོ་ཊ་རག་ས་རེད་ན་བྱས་ཙང་། ཁོ་མི་དཔེར་ན་རྒྱན་ཁྱོད་རང་ཁོ་ཅིག་སྤྲད་པ་དང་ཁོ། ཁོ་ལ་གཟུགས་མེད་ཀྱི་གནོད་པ་བཏང་ཞོར་བར་བརྟེན། བཏང་ཡང་འདི་ཁ་བརྡ་རྒན་ཁྱེད་རང་ལ་ད་དུང་རྙེད་སོང་ན་ལུས་སྤྲད་ས་ལས་ཞོར་ར། ཁ་བརྡ་རྒྱག་ཁ་བརྡ་རྒྱག་ཡིན་ཡོད་ང་ནི་ཁོ་ངས་ནི་ཁོ་རོགས་པ་བྱེད་ཀྱི་འདུག་ཟེར་ག་འདྲ་ཅིག་ཚོར་བ་སླེབས་ཡིན་ན་དྲན། ཉི་མ་ང་ཚོ་འདི་དང་པོ་ནས་ཁོ་འདི་རོང་འདི་མ་ཆུ་ཞིམ་པོ་འཐུང་གི་རེད། རྨི་ལམ་རེད་ད། ཤིང་ནགས་ཆེན་པོ་ཞིམ་པོ་འདུག་དེ་ནས་བཟོ་གྲྭ་དང་། དངུལ་བཟོ་དང་དངུལ་བཟོ།